བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་མེ་སོར་ལ་སླེབས་དུས་མེ་སོར་ལ་ཨ་ནི་ཨ་ཅག་དང་ང་གཉིས་ཞོགས་པ་ཐོན་ཡིན་པ། གཡུ་མཚོ་དང་ཨ་ནི་བསྟན་ཆོས་ཁོ་རང་གཉིས་དགོང་དག་ཨ་ར་ཤི་སློབ་གྲྭ་གྲོལ་ནས་མར་ཁྲིད་ཡོང་གི་རེད། ཨ་ནི་ཨ་ཅག་དང་ང་གཉིས་སྔོན་ལ་ཐོན་ཡིན། ད་ད་ལྟ་དེ་མེ་སོར་གྱི་སྐད་གྲགས་ཆེན་པོ་མ་ནཱས་མར་ཀེཊ་ལ་སླེབས་ཡོད། ད་ཨ་ཅག་དང་ང་གཉིས་ལྟ་དེ་ད་དམིགས་བསལ་ཉོ་ཆ་རོགས་ད་ག་ཡ་མེད། ད་ཡིན་ན་ཡང་གཅིག་འདྲ་རག་ན་བསམ་ནས་སྐོར་ར་རྒྱག་དེ། མ་ནཱས་མར་ཀེཊ་ལྟད་མོ་ཆེན་པོ་འདུག་ཨ། འོ་འདི་ཟ་ར་ཟ་རེ་མང་པོ་བཙོང་ཡ་འདུག་ཨ། ཕར་ཕྱོགས་ཤོག་ལེན་གྱི་ད་ཕར་ཕྱོགས་ཤོག་འདི་ཁ་སང་ང་ཚོ་འདི་མར་འཛུལ་ཡིན་པ། འོ་འདི་རེད་ཤག་ད་ཧོལ་སེལ་ཅ་ལག་གོང་ཁེ་པོ་རོ་ར་ཡི་ད། 500 रुपया। 500 रुपया। हेवी क्वालिटी का हो। हाँ? हेवी क्वालिटी का हो। ये और ये सेम है? अच्छा, वो छोटा है। हाँ? छोटा भी। छोटा साइज है। གོལ་ཏིང་ངེ། हाँ, ये क्यों है नहीं? ཨ་ལེ་ཨ་ལེ། དེ་ཆུང་ཕྲེང་བ་རེད་ནི། साइज देखिएगा, साइज कैसा है? जी, जी, जी। ད་དེ། ཨོ། ཨ་ལེ་དེ་ཆུང་ཆུང་དེ་ད་ད། དེ་ད་ཡོད་ཆུང་ཆུང་ད། ཡེ་དེ་དེ་ཆེ་ཆེན་པོ་ཏག་ཏག་ཡོད་འགྲོ། हाँ। ये कलर में दो। एक कलर दो। कितना दो? एक दो। क्या करेगा? साइज क्या करेगा? ཨ་ཅང་དུ་ཡ་ཁྱི་འགྲོ་ཡ་ཡིན་ས་ད། ཁེ་ན་ཌ་ལུང་པ་ལ། ང་ཚོ་ཡ་ལི་ར་ཡི་ཏག་ཏག་བ་ལ་སི་པིང་སམ་མར་ལི་ར། ཨ་ནི་ཁྱི་ཆ་དུ། སི་པིང་དང་སམ་མར་དང་ལི་རེད་ས་ད་ཆ་དུང་ལྷོད་ལྷོད་ཞིག་ནི་པག་ལ་འགྲོ་ཡ་ཡིན་ནོ། ཁོ་ཆེན་པོ་དེ། ཁོ་མ་པུ་བ། ད་དེ་མ་ཚང་མ་ཧོལ་སེལ་རེད་དེ་ཤ། དེ་མ་ཚང་མ་ཧོལ། ཨོ་དེ་མ་རེད་ཤ། ད་ཧོལ་སེལ་རེད། དེ་མ་རེད་ས། कम प्राइस नहीं है। ये ले लो, 320 रुपया। दीदी, इधर रेट ही कम है दीदी, 580 रुपया है दूसरी जगह तो। इधर रेट है, होलसेल रेट है। कितना बोला? 480 बोला। 480। कलर ངན་པས། कलर नहीं। ཨ་ལེ། कलर कौन सा चाहिए दीदी? Colour blue colour चाहिए। मिलेगा। रेट कम करो, रेट। 450, 460 दे दो। 10 रुपए में क्या है? बोलो, कौन सा कलर चाहिए? ब्लू कलर चाहिए बोला। ब्लू कलर देखता। ཨོ་རེད། དེ་ནི་ཡ་ཡོད། སབ་ཇི་མན་ཌི་དེ་ནི་ཡ་ཡོད། ཚལ་བཙོང་ས་དེ་ནི་ཡ་ཡོད་རེད། ད་ད་ས་ལ་འདི་ཤ་ཤ། ད་དེ་ཤིང་སྡོང་། ཤིང་ཏོག་འདྲ་མི་འདྲ་བསྒྲིགས་ཤག་མའི་སོར་མ་ས་ལ། མའི་སོར་མ་ས་ལ། ད་ང་ཚོ་མའི་སོར་མ་ས་ལ་ཉོ་བ་འགྲོ་ཡིན་པ། སྐོར་ར་ཅིག་རྒྱག་ཨ་ནི། ད་མ་དེ་ལ་འདྲ་མི་འདྲ་བཙོང་ཡ་ཅིག་ད། མའི་སོར་ལ་འདི་འདྲ་མཐོང་མྱོང་ཡོད་ལ་ད་འདི་ག་ལེ་འདི་ཚོ། དེ། ಏನು ಕೊಡ್ತಾಳೆ. ངོ་མ་ངོ་མ་ང་ཚོ་ལོ་གསར་གྱི་ཉོ་ཆ་རྒྱག་ས་ཡོད་ན་མེད་ན། ང་ཚོ་པཱ་ལགས་གྲོངས་པའི་སྐབས་སུ་ལ་ལོ་གསར་དེ་ཁྲིད་རོགས། ཤིང་ཏོག་ཉོ་ས་དང་། ཚལ་ཉོ་ཡ་དང་། ཚང་མ་དེ་ཨ་མ་གོ་རམ་སྒྲིག་བཞག་དེ། གོ་རམ་གར་སྦྲང་མ། ཀོ་ཀོ་ནཊ། ངའི་ཅི་ཕེ་ཝ་རི་ཊི། པན་པ་ཏ། ये क्या है? हाँ? Organic flower business. ཨ་ལེ་མ་ས་ལ་ཡ་ཡོད་ད་ང་ཧ་གོ་སོང་། ཡ་ཡོད་ཡ་ཡོད། ಮಾರ್ಕೆಟ್ ಐತಲ್ಲ. དེ་ནི་མ་ལན་ཁྲིན་དེ་བཞིན་ཚང་མ། ད་དེ་ནི་མ་མ་ས་ལ་དུ་ཀན་ལེས། དེ་དེ་ཚོ་རེད་ཨ་ཅང་རེད་མི་སིན་ཏིར། མའི་སོར་ཤི་བེན་ལས། མི་འདམ་གོ་ལས། མི་གཙང་ལུས་འདམ་མེད་པའི་ཁ་རེད། དེ་རེད་དེ་སྒང་ལ་ཤིང་ཏོག་བཙོང་ས་དོ་ཨ། ད་དེ་ནི་མ་རེད། ད་དེ་ནི་མ། དེ་སུ་ལ་དོ། ཨ་ལེ་ད་དེ་ཧོལ་སེལ་ལ་སི་དེ་འགྲོ་དེ་ལཱསི་ཊི་དེ། फुल मिक्स आता है, मिर्ची नहीं, हल्दी नहीं, वो छोड़ के सब आइटम मिक्स। सीबे मोगू, गासी मोगू नहीं डालते। སི་པན་དང་ག་སི་ཁ་ཁ་ལུ་ཡོད་པ་ར། གཞན་པ་མ་ས་ལ་ཚང་མ་མིགས། गरम मसाला कौन सा है? गरम मसाला है। गरम मसाला। इसमें सीबे है? सीबे नहीं है। अच्छा। पूरा मिक्स का कितना है किलो का? किलो का 240 है। सही सही बोल रहे हैं। सही सही बोल। पापा भी ये रेट में देते हैं। अच्छा। पापा ये रहते हैं ना, उन्होंने भी ये रेट में देते हैं। अरे तो मेरा भी पापा नहीं आया इसलिए, वैसे पापा लेकर जाता है। बात है, कितना किलो रहता है? अभी मैं पापा को पूछूंगा, बोलो, बोलो तो नहीं करना ना। नहीं, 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 मैं वैसा नहीं करूँ। उन्होंने क्या रेट में बोलते हैं, वही रेट में देना। कितना किलो? थोड़ा कम करके देना, उससे भी थोड़ा कम करके। हाँ, वो भी मिलेगा। ད་མ་ས་ལ་ཚང་མ་མིགས་བྱས་འདུག། पेपर, जीरा। जीरा नहीं चाहिए, वो स्टार, स्टार भी मिलेगा। हाँ। སི་པན་དང་ག་སི་བླུགས་མེད་ས་གཞན་པ་ཚང་མ་ཁོང་ཚོ་ཏི་རེ་བཏང་གི་ཡོད་ས། ད་ཀི་ལོ་1་བཟོས་ན་ཀི་ལོ་ཕྱེད་ཀ་བཟོས་ན། कितना, कितना? 300 ला सा यार। हाँ, 300। 350 रुपीज़। हाँ? 350 रुपीज़। 350 रुपीज़ नहीं, 300 बोला है ना। क्वालिटी तेरा फुल फाइन, वंडर क्वालिटी। अरे, छोड़ो यार, अभी ऊपर देख के आया, अभी मत जाओ, क्वालिटी तेरा चला गया। ಕ್ವಾಲಿಟಿ ಎಲ್ಲ ಚೆನ್ನಾಗಿದೆ। ಏನಾಯ್ತು? ಹಲೋ. ಒಂದಕ್ಕೆ? ಇವು? ಅದು 220 ರೂಪಾಯಿ ಅದು ದೊಡ್ಡದು. ཏེ་ཆོས་སློབ་གྲྭ་རེ་རེ་རེད་ད། ཆུ་དམ་གྱི་ཉོས་པ་ང་དེ། ཆུ་དམ་དེ་ཚ་བོ་དང་གྲང་མོ་དེ་ཡག་པོ་འདུག་དེ་ཡ། ཨ་ལེ། ཆེ་ཆུང་དང་ཚང་མ་ཏག་ཏག་འདུག་ག་ཚོད་གཡུག་ན་ཆག་ཡ་མ་རེད་ད། ཡང་སྤྲོད། ཤོ། འདི་མ་རེད། ངས་ནོར་འདི་ལ་ཤི། དེ་ང་ཚོ་ཨན་པི་ལན་པི་ལན་ཅེས་བྱས་མ་རེད་ད་མོ་ལེ་སོ། ཤོ། ད་ལྟ་རང་སླེབས་མེད་ཁྱོད་ཚོ། ཨ་ལེ། ད་ལྟ་སླེབས་མེད། ད་དེ་རིང་ང་ཚོ་མ་ནར་སི་ལ་བསྡད་ཡོད་རེད། ཡོད་ཚད་ང་གཉིས་གཉིས་སླེབས་ཡིན་པ། ཞོགས་ཀས་ཉོ་ཆ་བརྒྱབ། ང་དེ་ཉལ་རེད། བསྟན་འཛིན་དབྱངས་སྒྲོན་ད་ལྟ་རང་སླེབས་སོང་། ཁྱོད་ཚོ་ག་ཞིག་སླེབས་ཕྱིར་ཁྱོད་ཚོ་འཆར་གཞི་མེད་ཨ། ཨ་ལེ། དགའ་ཐག་ཆོད་ཤི་ད་ད། ད་དེ་ད་ལྟ་རང་སླེབས། བུ་མོ་མཛེས་མ་གཉིས་བྱས། ཨ་བཀྲ་ཤིས་ཇོ་དེ་ནོར་ཚང་མ་ད་ལྟ་རང་སླེབས་སོང་། ད་ང་ཚོ་ཕི་རེ་ཤ་ཨབ་བྱས་ནས་ཁ་ལག་ཟ་འགྲོ་ཡ་ཡིན། ད་ང་ཚོ་དགོང་དག་ཁ་ལག་ཟ་འགྲོ་ཡ་ཡིན། ཨ་ནི། ང་ཚོ་སླེབས་ས་ཡིན་པ། ཨ་བཀྲ་ཤིས་དང་ཇོ་དེ་ནོར་དབྱངས་སྒྲོན་ཁོང་ཚོ་ཨོ་ཊོ་ནང་གཅིག་སླེབས་ཡོད་རེད། ཨ་ནི། ག་ས་ད་རིང་འཆར་གཞི་བཏིང་རྒྱུ་རོ་ཡོད་ཡ། ང་ཚོ་མར་ལོག་ཡ་ར། ད་རིང་ཞོགས་པ་སླེབས། ད་རིང་དེ་ས་གི་མར་ལོག་འགྲོ་ཡ་ར་ཡ། ཨ་ནི་ཅོ་ཅོ་སྐལ་བཟང་དང་ཨ་སྒྲོལ་མ་ཁོང་ཚོ་ཧོན་སུར་ལ་སླེབས། ཧོན་སུར་ལ་དེ་ཧོན་སུར་ནས་ཚུར་མེ་སོར་ལ་སླེབས་དང་དབྱངས་སྒྲོན་ཁོང་ཚོ་ཚུར་སླེབས་ཤིག་དང་ང་ཚོ་ཧང་མ་ཟ་ཡ། ཐོབ་རྒྱག་ཧོབ་རྒྱག་ལ་འཆར་གཞི་བཏིང་རྒྱུ་རོ། མེ་སོར་ལ་ཚང་མ་འཛོམས་ཡས་བྱ། ད་ང་ཚོ་ཨ་ནི་ཁ་ལག་མཉམ་དུ་ཟ་བ་ལ་ཡིན་པ། ཁོ་ང་ཚོ་ཁ་ལག་ཟ་ག་རེ་ཌི་སན་ལ་སླེབས་ཡིན། རེ་ཌི་སན་བྷི་ལུ་ལ་ཁ་ལག་ཟ་ག་སླེབས་ཡིན་འདུག། ང་ཚོ་ཁ་ལག་ཟ་ས་ལ་སླེབས་སོང་། དེ། ཀུན་ཕན། ཀུན་ཕན། ཁ་ཡོད་ཁ་བ། ཁྲི་ལེ། ཁ་ཡོད། སུ་གོ། ཁ་ཡོད། ཡ། ལག་པ། ག་འགྲོ་སོང་ཁོང་ཚོ། ཨ་ལེ། ཨ་ཏི་ཆུང་ཚོ་འདི་སླེབས་མ་སོང་ཡ། ང་ཕྱི་ལོགས་སྒུག་བསྡད་ཡིན་པ་སླེབས་མ་སོང་ད། སླེབས་སོང་། ཤོག་ཤོག་ཁྱོད་ཚོ་ཡོད་འགོར་སོང་། ཡོད་ཡ་མ་རེད། ང་ཚོ་ཨོ་ཊོ་མ་སླེབས་ནས་ཡོད་ཀེན་སེལ་བཏང་བསྡད་ཡིན་པ། ཨ་ལེ། ད་འགྲོ་ང་ཚོ། ཨ་འདི་སུ་རེད། རྒྱ་ཇོ་གྲ་སྒྲིག་ཤོག་འདི་སུ་རེད། འགྲོ། འགྲོ་ཤོག་སེ་ནས་ལ། ཀུན་ཕན་འུ་ཐུག་ཆེ། མི་ཐམས་ད། ད་ཁ་ལག་ཟ། ད་འགྲོ་གི་ཡོད། ཆུ་ཚོད་10་པ་ཟིན་སོང་དགོང་དག་གི། ལྷོད་ལྷོད་བསྡད་ཡིན་པ། ད་འདོད་ཏིས་བསྡད་དགོས་བསམ་ས་སྐྱིད་པོ་དཔེ་འདུག་ད་སིའུ་འདུག་ར། ཡིན་ནའི་སྤུ་གུ་ཚོ་ཡང་བལ་བ་ཅག་बोरी बिस्तर ཚང་མ་उठा के जा रहे हैं, इधर देखो। རེད། ཕྲུ་གུ་ཕྲུ་གུ་ལ་གཅིག་ལེན་རེད་ཡ་དེ། ཧའི་ལ་ད་ཧའི་ལ་ད། ཕྲུ་གུ་ཕྲུ་གུ་ལ་ཁོ་གཅིག་ལེན་རེད། ཧའི་ལ་ད། འོ་ཡ་ད་ཡིན་ན་དུག་ལོག་ཁུར་ཤག་དུག་ལོག་གསར་པ་དེ་ལ། ཕྲུ་གུ་བོས་ཀྱི། Happy birthday to you. ཁོ་གཅིག་པ་གཅིག་པ་མཐོང་དང་ད་ཁོ་བློ་བདེ་ཞིག་ཨེ་ཤ་ཞིམ་པོ་དེ། ཏེ་ཅ། ཏེ་སོ། ཆོག་ཙི། དེ་གཡས་གཡོན་ཚང་མ་ཀུར་ཏ་ཡིན། དེ་རྐྱང་ཤག་ཀུར་ཏ། ཀུར་ཏ་རྐྱང་རེད་ཤག་ཀུར་ཏ་པ་ཇ་མ་ཀུར་ཏ། ཨ་ཅང་འདྲ་ཡོད། ཀུར་ཏ་གྱོན་ལ་ཨེ་འདྲ་དགའ་བོ་དེ་ཡོད། འདི་ཚང་མ་ཀུར་ཏ་རེད་དེ། དེ་རེད་དེ། འདི་ཚང་མ་ཀུར་ཏ། འདུག་ཁ་སང་གཅིག་སྐོར་ར་རྒྱག་ར། འོ་དེ་རྫོགས། ད་དེ་ནིའུ་ཀ་ལེག་ཤན་རེད་འདུག་ར། ཡིན་ནའི་སྒོར་མོ་100་ཨེག་སི་ཊ་རེད་ཤག་ཨ་ལེ། ཁ་སང་499་500་རེད་ཤག་ར། ད་699། 699་ལ། སྙིང་རྗེ་པོ། नया कलेक्शन है ལ་ཟེར། ད་ཉང་སི་ཡ། ཊོ་རོན་ཊོ་ལ་ཡ་ལོག་དུས་ཀུར་ཏ་ལུང་པ་ཧང་གིན་དྲན་ཟེར། གཟའ་ཟླ་བ་གཟའ་མིག་དམར་ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ། ཀུར་ཏ་ལ་ཡོད་དགོས་འདུག་ར་ཅང་དྲི། ཅིག་གྱོན་ས་ར་གཟུགས་པོ་ལ་སླེབས་ས་ར་ཕིལ་དེ་སྐྱིད་པོ་འདུག་ཨ་ལེ། ཨ་ནི་ད་ང་ཚོ་ད་ལྟ་ཕོ་རམ་མོལ་ལ་ཡང་ནང་ལ་མ་ལོག་གོང་ནས་ཨ་ཅང་ཀྲོ་ང་གཉིས་ཕོ་རམ་མོལ་ལ་ལཱསི་ཅིག་འགྲོ་ད་ལ་ཟེར། ཨ་ནི་ཨ་ཅང་ཀྲོ་ང་གཉིས་ལས་ཕྲུ་གུ་ཚོ་ཚང་མ་ཕ་གིའི་མགྲོན་ཁང་ལ་བཞག་བཞག་རེད། ཁ་ལག་ཟ། ཨ་ནི་མཆོད་རྟེན་ནོར་དང་ཨ་བཀྲ་ཤིས་ཁོང་ཚོ་ཡ་ཕ་གི་ལ་ལྟ་བསྡད་ཡོད་རེད། ད་མཐའ་མ་ཅིག་སྐོར་ར་རྒྱག་སླེབས་ད། ཨ་ཅང་ཀྲོ་ད་ལྟ་དེ་ལྟ་བཞིན་པ་རེད་ཤག་Size large. Medium. Medium. དེ་འོང་། ད་ལྟ་གྱོན་ཅིག་ལྟ་ནི་ཕ་ཡི་ལ། གཡུ་མཚོ་ལ་ཡང་ཅིག་སྙིང་རྗེ་ཞིག་རག་སྟེ། དབྱར་ཁ་ལ་གྱོན་ཡས་རེད་ས་ད། སྙིང་རྗེ་མོ་འདི་ད། མ་འགྲོ་སྔོན་ནི་ར། ལཱསི་ཅིག་སླེབས་འོ་ལར་ད་ར་ཧེ། མང་པོ་ར་ཡ་བཞག་སྙིང་རྗེ་འདུག་དེ་འདི་སྙིང་རྗེ་ཁྲེས་ཏེ་ཅང་དེ། དེ་དེ་ར་གཉིས་ཆར་བཞག་ཨ་ཅང་ཅོ་ཨི་དི་གྱོན་དགོས་དོ། ད་ཚར་སོང་། ཨ་ཅང་ཅོ་གིས་ཉོ་ཀུར་ཏ་ཉོས་སོང་། ད་ཡིན་ན་དེ། སེ་མོ་ཆོས་དེ་ཧྥི་རི་རག་སོང་ཡ་མཉམ་དུ་ལ། སི་ཀེ་ནར་དེའོ། སི་ཀེ་ནར། ད་མ་མ་ཨར་གི་ཕེ་སི་སི་རམ་ཅིག་ཉོ་ལེ་ཡིན་པ་ཡ། དེ་ཡོད་ཡག་པོ་འདུག་ལ་ཟེར་ཡ། ཨ་ནི་སི་ཀིན་ཀོ་རེག་ཕེ་སི་སི་རམ་ལ་ཞིག་ཏུ་རོ། གདོང་པ་གི་ཨ་ནི་ཤབ་ཏ་རོ་ར་ཤབ་ཏ་རེད། ཤབ་ཏ་དེ་ཚོ་དང་མང་ཆེ་ད་ཡོད་འདུག་ས་གཙང་མ་དཔེ་བཟོས་ཀྱི་འདུག་ལ་ཟ། ཨ་ལོ་དེ་དེ། ཨ་ཅང་དེ་གི། གཉིས་ཉོས་སོ་གསུམ་ཉོས་འདུག་ར་གཉིས་མ་ཞིག་མི་འདུག་ལ་ཟེར་ཡ། དཔེ་ཡག་པོ་འདུག་ལ་ཟ་དེ་ག་དེ་ཉོས་ན། ཡ་ཉོས་ནས་ཡ་ཁྱི་རེད་ཤག་ཊོ་རོན་ཊོ་ལ་ཁྱི་རེད་འདུག་སོ་སོ་ཐོན་འགྲོ་ཡ་ཡིན་ནང་ལ་མི་ཚང་མ་སོ་སོ་རང་ཡུལ་ཕྱོགས་ལ་འགྲོ་ཡ་རེད། ཨ་ནི། ད་ཐུག་མ་རེད་མ་ཅིག་འགྲོ་ན་ད་ཨ་ཅང་དུས། निम्बा, निम्बा, इसको 500, ये बड़ा वाला। ཁོ་རང་ཡིན། དབྱངས་སྒྲོན་ཡང་ད་མ་རེད་དེ་དབྱངས་སྒྲོན་ཁོ་ཅི་མ་འདུག་ཨེ་ཁོ་ཅི་མ་རེད། आप किधर से हैं? हम टैक्सी आ रहे हैं। टैक्सी आ रहे हैं? हाँ। ཨ་ཅེ་ཡང་འདྲེ། ཡོད་སོ། ག་མོ་རི་འགྲོ་ཤེས་གཏོང་པ་ཡ། ಬೇಕಾರೆ ಅಷ್ಟೇ. ನಮ್ಗೆ ಹೊಟ್ಟೆ ಇರಲ್ವಾ ಸರಿ? ಅದಲ್ಲಣ್ಣ, ಒಂದ್ಸಲ ನಾನು ಸ್ವಲ್ಪ ಬಡಿಗೆ ಕಳಿಸೀನಿ ನಾನು.